བཀྲ་ཤིས་བདེ་ལེགས། Hey guys, welcome to རྣམ་རྒྱལ་ནང་མི་channel. བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ཡུ་ཊུབ་ནང་ལོགས་ལ་སི་པེ་ཤལ་ལི་ཐོན་ཡ་ག་ཅི་ཟེར་ན། དམིགས་བསལ་གྱི་ཐོན་ཡ་དེ་ག་ཅི་ཟེར་ན། ང་ཚོས་ཁྱེད་ཚོ་ལ་སར་པ་རའི་སི་སྤྲད་ཀྱི་མིག་ཙམ་ཞིག་ག་རེ། ཨ་ཅེ་ངའི་ཨ་མ་ལ་སོ་མ་ཕླབ་ཆས། སར་པ་རའི་སི། དེ་ནང་ལོགས་ལ་དྲི་བ་ནི་མང་པོ་དཔེ་ ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལ་ས་ཡི་རྣམ་རྒྱལ་ལ་མི་རྣམ་རྒྱལ་ལ་མི་ཚང་མ་རེད། ཨ་འདས་དེ་ནང་ལོགས་ལ་ང་ཚོའི་ཨིན་སི་ཊ་གྷ་རམ་ལ་དྲི་བ་འདི་བསྐུར་ཡོད་ན་བསྐུར་རོགས་བྱེད་ལེ། དྲི་བ་བསྐུར་མཁན་དཔེ་མང་པོ་སླེབས་སོང་། ཨ་ནི་འདི་ལ་ལན་ཅིག་རྒྱག་ཡིན་པ། དཔེ་འདི་དེ་མཉམ་དུ་སླེབས་ཤག་འདི་ནང་ལོགས་ལ་དྲི་བ་གཅིག་པ་ཡོད་རྒྱུ་ཚོ་ཨ་ནི་ང་ཚོ་འདི་བྱེད་ཐུབ་མ་སོང་། བསྡུས་ནས་བྲིས་ཡིན་པ། དྲི་བ་གཅིག་པ་ཡོད་ཚང་མ་ང་ཚོས་གཅིག་བཟོས་ཡོད། ཨ་ནི་དྲི་བ་མེད་རྒྱུ་ཨ་ནི་རང་ཚོ་དཔེ་ཡག་པོ་འདུག་ང་ཚོ་བསྟོད་ར་བཏང་བསྡད་མཁན་དུ་ཚང་མ་ཨ་ནི་ང་ཚོ་འདི་ནང་བླུགས་མེད་ཁ་ནས་དྲི་བ་ལས་ཚོད་རེད། ཚང་མ་ལ་ thank you. ང་ཚོ་ལ་བཏང་རྒྱུ་ཚང་མ་ཀོ་མེན་ཊི་བཏང་རྒྱུ་ཚང་མ། Please. So let's start. ང་ཚོ་འགོ་འཛུགས། Okay. འགོ་འཛུགས་དང་། ཨོ་ཁེ། ད་དྲི་བ་ལས། དྲི་བ་ལས་འགོ་འཛུགས་དང་། མ་ཅི་ད་མ་ཅི། ཨིན་ད་མ་ར་ད་ལབ་བུ་ད་མ་ར་ད། གུང་ལབ་བུ་ལ་ན་ལབ། ལབ་བུ་མི་སུ། ཚང་མ་བ་ལ་ཡུ། ཨན་སོ་ང་ཚོ་འདི་གཞན་འགྲོ། ཡ་ཚང་མ་གཅིག་གཅིག་ཉོ། ད་ང་ལན་ཡིན་འདི་སྐུ། ལན་ནི་ཅུ་ཅུ་ལ་དེ་ནི་ཅུ་ཅུ་ལོ། ཨོ་ཁེ་ཀམ། ཡ་ད་དང་ཤོས་ཡིན་ལོ། ཡི་གེ་དང་། How you gain such confidence, like the way you talk a lot of unknown people, like the way you talk to a lot of people. ང་ལོ་ དེའི་ཁྱོད་རང་གི་ཀོན་ཕི་ཌེན་སི་དཔེ་འདུག་ཡ། མི་ལ་ཡ་སྐད་ཆ་བཤད། མི་ངོ་མ་ཤེས་ནས་སྐད་ཆ་བཤད་འདུག་ཨེ་འདྲ་འགྲོ་ག་འདྲས་སླེབས། ང་ཨ་ཡེ་ཤེས་ཨ་འབྲུག་དང་ཨ་ནི་ཧ་རེ་ཨ་དེབ་ཅིག་དང་ཁོང་ཚོ་རོགས་ལ་ལྟ་ནས་སླེབས་སོང་ཀོན་ཕི་ཌེན་སི། དེ་དེ་ཁྱོད་ལ་ལྟ་ནས་དེ། ང་ཨ་ཡེ་ཤེས་ཁོང་ཚོ་དང་ཨ་ཅག་ཚོ་ལབ་ཏུ་བརྡབ་སོང་ཨེ་འདི་རོགས་ཁ་ལོར་ད། མི་གཞན་པ་ལ་ཨེན་ཊར་ཊེན་མེན་ཊི་ཞུ་ཡ་ཆེད་དུ་མི་ཡིན་འདི་ཁྱེད་ཨིན་སི་ཊ་སྐད་བཏང་བྱེད་ད། ཨ་ཅག་དེབ་ཅིག་ཡིན་ན་ལའིབ་དུས་དུས་མི་དེ་ཚོ་བ་རི་ཀུ་ཨེ་སི་ཊི་ན་འདི་སུ་ན་ནམ་ནམ་སང་ནེམ་གྱི་ད་ནི་འདི་ཞིག་ནས་ཨ་ཤེས་སོང་། How do you catch up all songs too fast? ལ་ཞིག་ལ། No. དེ་ཁྱོད་ཡ་དེ་འདི་ག་རེ། ཁྱོད་གཞས་དེ་ཚོ་མགྱོགས་མགྱོགས་ངག་ཐོག་འཇུ་ཐུབ་དང་འདྲ་ངག་ཐོག་འཇུ་ཐུབ། ང་གང་དུ་རྒྱུན་མགྱོགས་པོ་ཆུ་ནི་མང་པོ་དཔེ་ཆ་ནི་མགྱོགས་པོ་ཆུ། ག་འདྲ་ངག་ཐོག་མགྱོགས་པོ་ཆུ་ཐུབ། ཨ་མ་ངན་འདི་ར་ཨ་ནི་འདི་རུ་ཇུ་ང་རང་ང་རེ། ཡིན་གཅིག་མཚམས་མཚམས་ཁ་ཤས་དཀའ་ལས་ཡག་པོ་འདྲ་སོང་ང་བྲིས་ཞུ་ཡོད་ར་དེབ་ནང་ཨ་མཚམས་མཚམས་ཁོ་རང་ང་རང་ངག་ཐོག་ལས་འགྲོ་འདུག 可是你为什么去？ Hi, how are you all? How are you all? We are fine. ང་ཚོ་བདེ་པོ་ཡིན། བདེ་པོ་ཡིན། I'm most fine. You want to do after schooling? ག་རེ། ཁྱོད་དྲི་བ་རེད་ཤག་ངས་དྲི་རྒྱུ། ཁྱོད་སློབ་གྲྭ་ཐོན་ཚར་ཞིག་ལ་What do you want to do after school? སློབ་གྲྭ་ཐོན་ཚར་ན་ག་བྱེད་རེད། སློབ་གྲྭ་ཐོན་ཚར་ནས་ཀོ་ལེཇ་ལ་འགྲོ་ཡ་ཡིན། ཀོ་ལེཇ་ལ་འགྲོ་ཡ་རེད། What? ཏི་ཏི་ཤེས་སྐྱོ་ལ་གོ་ཡོད། སློབ་གྲྭ་འགྲོ་ཚར་ནས་ཀོ་ལེཇ་ལ་འགྲོ་ཡ་རེད། What make you guys so strong? Family. ང་ཚོ་ནང་མི་གིས་ང་ཚོ་ཤུགས་ཆེན་པོ་བཟོ་གི་འདུག་ཝེ། མོ་ར་མོ་ར། Online big. Baby girl should try her hand on acting school. What do you think? མོ་ཨེག་ཊིང་ལ་འགྲོ་ཡ་ད་ལྟ་ང་ཚོ་སློབ་སྦྱོང་ལ་དོ་སྣང་བྱེད་ཡོད། ཨ་ནི་རྗེས་ལ་ད་ཡར་སླེབས་དུས་ཨ་ནི་མོ་ར་མོ་ར་ཅིག་ཆ་ག་ལོར་ད་མོ་ར་མོ་ར་བསམ་བློ་བཏང་ཡ་དུས་ཚོད་སླེབས་ཤིག་རེད། ཨ་ནི་ང་ཚོ་ཡར་མར་གྲོས་བསྡུར་བྱས་ནས་སྐད་བཤད་ཡ་ཡིན། ད་ལྟ་ད་སློབ་སྦྱོང་རང་ཡིན། Do you have a crush, Jojo? ང་ཀྲ་ཤི་ཀྲ་ཤི་ཡོད། ང་སྔོན་མ་ཀྲ་ཤི་དང་ཤོས་དེ་སེ་ལི་ན་གོ་མེ་སི་ཡིན། མོ་ཌི་སི་ནི་ཆེ་ནལ་ལ་སླེབས་ཀྱི་རེད། སེ་ལི་ན་གོ་མེ་སི་དང་མའི་ལི་སའི་རེ་སི། ཧེ་ན་མོན་ཊ་ན་དང་Wizard of Waverly Place. I love my Hannah Montana. ང་ཧེ་ན་མོན་ཊ་ན་ཨ་ཅེ་ཨེག་ཊིང་དཔེ་མང་པོ་བལྟས་ཡོད། ཆུང་ཆུང་ནས་བལྟས་ཡོད། ཨ་ཅེ་དུས་ཀྱི་རེད། ཧེ་ན་མོན་ཊ་ན། མ་རེད། རེད། Sweetest. ཨ་ཆུ་གི་དུས་ཅོ་ཅོ་འགྲོ། How you become so intelligent? ཁྱོད་དཔེ་སྤྱང་པོ་འདུག་ཨ། Oh, I know. Thank you. གང་འདྲ་བྱས་སོང་། གང་འདྲ་བྱས་སོང་དེ། འབད་བརྩོན་བྱས་ནས། མོ་ར་འབད་བརྩོན་ཞུ་བྱེད་ཀྱི་རེད། Who's your favorite actor? དེ་ལ། ཤ་ཤ་མ་ཤིན་ཚང་མ་རེད། དེ་ལ། ཀ་པིར་སིང་ཧི་རོ་ཧི་རོ་ནི། དེ་ཤི་ངེས་ཆུ། Shahid Kapoor and Shahid Kapoor and Kiara Advani. ཁྱེད་རང་གིས་ཐོག་མར་ཡུ་ཊུབ་བཟོ་རྒྱུའི་བསམ་བློ་ཇི་ལྟར་འཁོར་བྱུང་ངམ། དམིགས་ཡུལ་ཅི་ཞིག་ཡིན། ཅོ་ཅོ་ལགས། བསམ་ཚུལ་དང་པོ་དེ་ཡུ་ཊུབ་བཟོས་ཏེ་ང་ཌེ་ཝིཌ་ཌོབ་རིག་ལབ་ཡོད་རེད། ཌེ་ཝིཌ་ཌོབ་རིག་ལ་པིའུ་ཌི་པའི་མང་པོ་བལྟས་ཡོད། ཨ་ནི་ཌེ་ཝིཌ་ཌོབ་རིག་གི་མི་ཚེ་གི་ཁོ་ཅིག་བློག་ནང་ལོགས་ལ་རོགས་པ་མཉམ་དུ་སྐྱིད་པོ་ཕྱིན་བསྡད་ཡོད་དེ་ཁོ་ཡི་བདག་ཞིག་དང་མི་མང་པོ་དཔེ་ལྟ་ཡི་རེད་ཡ། ང་ཚོ་ཡི་སྐྱིད་པོ་ཕྱིན་བསྡད་ཤེས་ཡོད་ནི་སྐྱིད་པོ་བསྡད་རྒྱུ་ཚོ་ད་བདག་ཞིག་ནང་འདྲེ་ལྟ་ཡི་པ་ཚང་མ་དགའ་བོ་དཔེ་བྱུང་སོང་། Thank you. ཨ་ནི་འོ་དེ་ཡིན། Yeah. What is your future plan? ཨོ་རྒྱན་ལགས། Future plan. ད་ལྟ་ཕིའུ་ཅར་པི་ལན་ད་ལྟ་ཡོད། ཀླད་པ་ནང་ལ་ཡོད། ཨ་ནི་རྗེས་ལ། རྗེས་ལ་ཚང་མ་འདི་ཆགས་པ་ན་ངེད་རང་ཚང་མ་ལ་ལབ་འོ། དེ་གི། Do you know Namkha and Quinsil? They are from your school. ནམ་མཁའ་དང་ཀུན་སིལ་ལོ་ཤེས་ཀྱི་ཁྱེད་རང་སློབ་གྲྭ་གཅིག་པ་རེད། རེད། སུ། ནམ་མཁའ་ལ་ན་ང་ཉི་མ་པར་ཅིག་མི་འདྲ་ང་ཉེ་སྟོབས་སུ་ཉེ་ཅིག་ག་ལ་པར་ཅིག་འདྲ་མི་འདྲ། སིན་འདྲ་བར་བི་ཡང་དེ་ད་འོན་གི་རེད། ཨན་ཀུན་སིལ་ལ་ན་ཧ་ལ་ད་ཨ་ཡིག་ཚང་གི་ལ་ཅིག་ཡང་མི་ཐོན་མི་ཐོན་ཤན། ཨ་ལ། འོན་ཏེ་ཅི་བུ་མོ་དེ་ཨ། འོན་ཏེ། སེ་ལ་ཡིན་ན་ཁྲ་དེ། དེ་ཡིན་ད། When will you come to གཞིས་ཆགས། གཞིས་ཆགས་ལ་ག་དུས་སླེབས་ཡིན་ལ། I don't know. ཀོ་རན་ཊིན་འདི་ཀོ་རན་ཊིན་བཟོ་ས་ན་ང་སློབ་གྲྭ་འགྲོ་ཕྱི་ལ་ཨ་ནེག་སི་གུང་སེང་དེ་ལ་སླེབས་ཡིན། ནེག་སི་ལོ། What is your hobby and aim? འདི་ཁྱོད་རང་གི་དམིགས་ཡུལ་ག་རེ་ཨ་ནི་ག་རེ་བྱེད་དགོས་ཡོད། Doctor, cancel doctor. ད་ལྟ་ག་རེ་བྱེད་དགོས་ཡོད། ནམ་རྒྱུན་ནས་ཁོ་ར་ནམ་རྒྱུན་དུ་ག་རེ་བྱེད་དགོས། དུས་སྟོང་པ་ལ། ཅ་ལག་ཁྱེར་སི་ཨ་ཅ་ལག་འདི་རུ་འབྲི་རྒྱ་དགའ་བོ་ཡོད། ག་འདྲས་ལབ་རུང་འདི། ཅ་ལག་འབྲི་རྒྱ་དགའ་བོ་ པ་ཛལ་བྱེད་དགོས་པ་ཛལ། པ་ཛལ་ཧོ་ཨེ་པ་ཛལ་བྱེད་དགོས་ཝེ་ཁན། When you feel happy. ཁྱོད་སྐྱིད་པོ་ག་དུས་འདུག་དེ་གི། ང་སྐྱིད་པོ་ག་དུས་འདུག་ན་ང་སར་པ་རའི་ཛི་རུ་ཏི་ར་ཛམ་ཛམ་ཅུ་ཅུ་ཡོད། ང་ད་ལྟ་ལས་ཅོ་ཅོ་ཉི་མ་གཅིག་ལ་སྟ་ར་ད་ཁ་ཡོད་ཟེར། ང་སང་ཅོ་ནས་བ་ཧེ་ཇ་ལ་ཕོན་ནང་སྟོང་ང་སོང་མོ་སྟོ་ཐུ་རིང་ན་ལ་སྟ་ར་ཡོད་ཛུ་མ་ལ་སྟོ་སྟ་ཇོ་ལ་ཅིག་བལྟས་ནས་ཅོ་ཅོ་ཧོབ་ཏེ་མི་ལས། I'm so happy. I was so happy. ཨན་ཛམ་ཛམ་ཨ་ཆུ་ཡི་ཧོབ་ཏེ་མི་ལ་ང་ལ་མ་ལ་ནི་མི་འདེ་ཇུ་ད་སའི་སི་ང་ཅི་ཏེ་ཡིན་ཤིང་། ཁི་སའི་ཁ་ཟི་ན་ལེ། ཨན་ངེ་རེ། Which is your favorite dish made by mom? མ་མ་གི་ཁ་ལག་ཞིམ་ཤོས་དེ་ག་རེ་ཤག་ཨ་ལུ་མོག་མོག་ང་ནི་ཚང་མ་དགའ་ཡོད་མ་མ་ཞིག་ང་ཅི་བེ་སི་ཊི་དེ་ག་རེ་ན་པ་རན་ཐ། ཨ་ལུ་པ་རན་ཐ། How much age difference is between you guys and Diki? Age difference དེ་དང་ང་གཉིས་བར་ལོ་15་ཁྱད་པར་ཡོད། Age difference ད་ལོ་15་རེད་ད་ང་ཚོ་ཡ། དེ་གི་2010་ལ་སྐྱེས་ལ་ང་འཛིན་གྲྭ་10་དེ་དུས་ཆུ་ཆུ་འཛིན་གྲྭ་ག་ཚོད་རེད། 70། Where do you live? 12་མ་རེད། 11་རོ་11། Where do you live? ང་ཚོ་མ་སུ་རི་ལ་བསྡད་ཡོད། Who is your Who is your inspiration? What is the strength and weakness? Inspiration སུ་ཡིན། Inspiration ཁྱོད་རང་མིག་དཔེ་ལྟ་ས་སུ་ཡོད་དེ། མིག་དཔེ་ལྟ་ས་མང་པོ་ཡོད། ཨ་ཆིམ་ལྷ་མོ། ཨིས་པད་མ། ཨ་ནི་ཨ་ཅེ་ཏིབ་ཅིག་ཨ་ཅེ་ཀུན་གསལ། དཔེ་མང་པོ་ཡོད། So big. Very, very big. Inspiration འདུག་ལབ་ན་ད་སུ་ཡོད་ལབ་ན། དང་པོ་དེ་པཱ་ལགས་བྱས། གཉིས་པ་དེ་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ། རོ་ནལ་ཌོ་འདྲ་ཞིག་ཡིན་ན་ད་ཁོ་རང་དཔེ་ཧར་ཌི་ཝོར་ཀིང་ཡོད་རེད། ཨ་ནི་ཅིག་ཡ་ད་ཁོ་ལ་ལྟ་ནས་ག་རེའི་ཐོག་ལ་ཡིན་ནའི། ཨ་ནི་ང་ཀ་མ་ཅིག་ང་ཀ་མ་ཅིག་ངེད་ཀྱི་བེ་སི་ཊི་ལི་ས། མོ་ཤ་ཨ་འདི་ཚོ་ཁྲིད་ཀྱི། Okay. What is your strength and weakness? Strength འདི་ག་ལ་ཡིན་ན། Strength ནང་མི་ཡིན། Weakness ཡོད། Weakness ལབ་དེ་ལབ་ཡོད་མ་རེད། མི་ལ་ཧ་ཅིན་ལབ། གཅིག་པ་ལབ་ཡོད་མ་རེད། ཚང་མ་ལབ་ཡོད་མ་རེད་ལ་ད། Okay. What was your aim when you were kids? ཅོ་ཅོ་ཡིན་ན་ཅ། ཆུང་ཆུང་བ་དུ་ང་ཚོ་ཨེམ་ལབ་ན། ང་ཡ་ཌོག་ཊར་བྱེད་ཐུབ་ཡོད་ར། འདི་ཚོ་ལ་ནི་དགེ་ལགས་བྱེད་ཐུབ་ཡོད། ད་ད་ད་ང་གཞས་པ་བྱེད་མཁན་ཐུབ་ཡོད། ཉི་མ་ཆུང་ཆུང་བ་དུ་གཞས་བཏང་ཡ་དགོས་ཡོད། རེད་ཡ། དེ་གི་ལ་དེ་གི། Can you play any instrument ལ། Sorry? གི་ཊར་འགྲོ་ད་ནི་ཁར་བཏང་ཐུབ་ཡོད། ཚང་མ་བཏང་ཐུབ་མེད། ང་འདི་བཏང་ཐུབ། ཡང་ཇི། ཡང་ཇི་བཏང་ཐུབ་ཡོད་རེད་ང་། ཅང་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 ། གཞན་པ་སྒྲ་སྙན་བཏང་ཤེས་ཀྱི། No, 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 no. སྒྲ་སྙན་ཤེས་ཀྱི། ལ་རེ་སོ་ཤེས་ཀྱི། Why are you so cute and talented? ས་ས་ཆེན་པོ། དྲི་བ་ཡོད། ང་ཧ་ཡ་ན་མི་སེམས་པ་ལ་ང་མིག་དཔེ་ལྟ་ས་འཇོག་ད་གི་ལ་ས་ཆིམ་ན་མོ་ད་ཨིས་པེ་མ་ད་ནེ་འདི་ལྟ་ཡོད་སྟ་ད་ཅིག་ཅིག་ནེ། རྣམ་མཁྱེན་ནང་མི་ལ། You guys entertain us so much. So in near future, will you be able to continue? What is this? རྣམ་མཁྱེན་དང་པོ་དཔེ་ཡག་པོ་འདུག་དང་པོ་ཉིད་ལ་ thank you. Entertain བྱེད་དུ་ལོ། Thank you. མུ་མཐུད་བྱེད་དུ། Okay. ང་ཚོ་དུས་ཚོད་འགྲོ་ཏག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 ་རག་པ་ཡིན་ན་ཨ་ནི་ང་ཚོ་ཡིན་ད་ཡིན། མཚམས་མཚམས་ང་ཡི་གེ་ཏིས་ཏ་ཆེ་རོ་ཆོ་འགྲོ་དུས་ཏིས་ཡི་གེ་ཅ་མང་མང་འགྲོ་ར། ཡིན་ན་མུ་མཐུད་ནས་བྱེད་ཊ་རའི་བྱེད་དགོས། འདི་རེད། Talent combo of རྣམ་མཁྱེན་ནང་མི། You guys are fully supported by your mom? Question mark. She seems serious and shy. ཨ་ལས་ཨ་མ་ལགས་སཔ་པོརྚ་100%ནས་100བྱེད་ཀྱི་ཡོད་རེད། ཨ་ནི་མ་མ་ཅིག་གདོང་པ་དེ་སི་རི་ཡས་འགྲོ་ཡོད་རེད། མ་མ་མོ་རང་འདི་འགྲོ་ཞིག་ཡོད་རེད་ཡོ། འོ་དེ་ཡིན་ནའི་མ་མ་སི་རི་ཡས་མ་དཔེ་ཆོབ་ཚོར་ཡོད་ཡོད་འཇོག་ཚོར་མ་མ་ཡོ་དཔེ་ཆོབ་ཚོར་དཔེ་སྣང་བ་སྐྱིད་པོ། མ་མ་སི་ཊེན་ཇར་མཉམ་དུ་this she takes time. མི་ད་ངོ་མ་ཤེས་རྒྱུ་རེད་ན་this སྐད་བཤད་ཁག་པོ་རེད་མ་མ་ཡོ། And what is your favorite subject? Who is your favorite teacher? དེའི་སུ་སབ་ཇེཀྚ་དགའ་ཤོས་དེ། Best teacher མེད། ང་ཚང་མ་ལ་དཔེ་དགའ་བོ་བྱེད་ཀྱི་ཡོད། Best subject དགའ་ཤོས། བོད་ཡིག་བོད་ཡིག། Good. ང་ཚོ་བོད་པ་ཡིན། What is your ང་ཚོ་བོད་ཡིག་ཡིན། What is your favorite thing to do and who is your role model? Same thing. ཁྱོད་རང་ག་རེ་བྱེད་དགའ་བོ་ཡོད། ཧ་ན་མོན་ཊ་ན་བྱེད་དགའ་བོ་ཡོད། ལིང་ཁ་ལི་ས་ན་ཤི་ཨེག་ཊིང་བྱེད་དགའ་བོ་ཡོད། Okay. Okay, how is your life going on this lockdown time? ལོག་ཌའུན་དུས་ཚོད་དེ་ལ་ག་འདྲས་འདུག་ད་ལོག་ཌའུན་དུས་ཚོད་ཡིན་ན་ང་ཚོ་ཏིས་བི་ཛི་འགྲོ་ཡིན་ཚང་མ་ཡོད། ཅིག་སུ་སུ་སུ་ཅིག་བྱེད་ནི་བསྡད་དུས་ཡོད། ང་ཚོ་ཀོ་ལེཇ་ཨ་སའིན་མེན་ཊི་ཡོད། How are you? So cute. Online class ཡོད་རེད། Thank you. དེ་ལ་ཧ་ཏིས་ལ་ན། ཏིས་ཀུ་ད་ཨེ་ཌི་ཊིང་ད་ཚང་མ་ཅོ་ཅོ་བྱེད་ངེས་ཡོད། ད་ཚང་མ་བི་ཛི་རེད། How are you? So cute, Dikila. Thank, I'm fine. I'm most fine. And thank you. I'm not crazy. I'm not cute. Yes, cute. Who is your role model? མིག་དཔེ་ལྟ་ས་སུ་རེད། འོ་དེ་ད་ལ་སེམས་པ། This one, this one. How you get idea of making such creepy videos? And did you think that you will become famous? Creepy videos. Creepy video ཡ། Creepy video ད་ད་ལྟ་བ་བཟོས་མ་རེད་ཡ། ཤོ་ནི་creepy video ཅེས་བཟོས་མ་རེད། ཡིན་ནའི་པ་ནི་ཨ་ནི་ཞེས་དྲི་བ་གཉིས་པ་འདི་ག་རེ་ཤག Famous. Did you think that you will become famous? Famous འགྲོ་ཆ་ཡ་ལ་ད་ད་ཁ་ལོ་ད་ང་ཚོས་ད་ག་ཆུ་གི་རུ་ར་དང་ཤོ་ཆུ་གི་ཡ་ཨ་ནི་འདི་གའི་བི་ཌིའོ་རུ་ད་ཨ་ནི་རོ་ཆི་རུ་ཡ། ཨ་འདི་ནི་མི་ཡི་ལྟ་ཡ་ལོ་འགོ་བཙུགས། ཨ་འདི་རྗེས་ལ་ཨ་ནི་བི་ཌིའོ་བཟོས་བཟོས་བཟོས་བྱས་ན་ཁོ་རང་ཁོ་རང་ཆགས་སོང་ཡ། འདི་འདྲའི་ཀླད་པ་ན་བསམ་མ་སོང་ཕེ་མ་སི་འགྲོ་ཡ། ད་ལྟ་འདི་འདྲའི་ཞུ་ཞུ་བསམ་གི་མི་འདུག་ཡ། ར་འདི་བསམ་གི་འདུག་ཁྱོད་ཕེ་མ་སི་རེད་བསམ་གི་འདུག་སྐད་གྲགས་ཚ་བོ་རེད་བསམ་གི་འདུག་འདི་ཡོད། འདི་ལྟ་ད་ག་ལ། ག་ལ་པོ་ཙི་པོ་ཙི། གོ་ཚུ་མ། Do you guys know Adisha Primary School of Jawalakhel? ཡ་ང་ཚོ་ Adisha Primary School ལ་ང་འཛིན་གྲྭ་བཞི་པ་ལྔ་དེ་རེད། ཆུ་གི་འཛིན་གྲྭ་ཚོ་དེ་རེད། ད་ལྟ་ག་ལ་འཛིན་གྲྭ་གཉིས་པ་འགྲོ་ཞིག་དེ་ཡིན་བསམ་སོང་། མོ་ཆུང་ཆུང་རེད་ཡ། Who is the best person in the world? འཛམ་གླིང་ནང་ནས་མི་ཡག་ཤོས་སུ་རེད། གོང་ས་མཆོག་དང་ཤོས། Obviously ཨ་འདི་ཆེ་ལ་མ་མ། མ་མ། མ་མ་མ་རེད། ཨ་མ་ལགས་གསུང་གི་མ་རེད། What are the same some challenges you think to the next generation will face? What are the some challenges you think ག་རེ you think for the next generation will face? ཨ་ལས་མ་འོངས་པ་ད་ཕྲུ་གུ་འདི་ཚོ་ད་ག་རེ་དཀའ་ངལ་འཕྲད་ལབ་ན་ད་ད་ཚང་མ་ལོ་གཅིག་གཅིག་འགྲན་བསྡུར་དོ། འགྲན་བསྡུར་འདི་གི་ཨ་ནི་ཏིས་ཀོམ་པི་ཊི་ཤན་འདི་ཏིས་ཡོད་རེད། ཨ་ནི་ཁ་ལོ་ད་ཨིན་ཊར་ནེཊ་འགྲོ་ཆ་བཞག་ན་ད་སོ་ཤལ་མི་ཌི་ཡ་ལ་ཊོལ་འགྲོ་ད་ཀོ་མེན་སྡུག་ཅག་སྤྲད་མཁན་ད་གཅིག་ཡོད། ཨ་ནི་གློ་བལ་ཝར་མིང་འགྲོ་ད་འོ་ཚོ་ཡོད་ད་རེད། What is your thought on ཨ་ཅག་ཡེ་ཤེས་མཁའ་འགྲོ་ལ། ཨ་ཅག་ཡེ་ཤེས་མཁའ་འགྲོ་ག་འདྲས་མཐོང་གི་འདུག་ཨ་ཅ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 ག་ཡེ་ཤེས་མཁའ་འགྲོ་ངོ་ནོ་ར། ཨ་ཅག་མི་དཔེ་སེམས་པ་གཙང་མ་སེམས་པ་ཡག་པོ་ཆགས་ས། ཨ་ཅིག་ཁ་ལོ་ད་གཞན་ལ་སེམས་བློ་བཏང་མཁན་གཞན་པ་སྐྱིད་པོ་བཟོས་ད་ག་རང་གི་དམིགས་ཡུལ་རེད། ཨ་ཅག་ཨ་ཅག་དཔེ་ད་ཨ་ཅག་ད་ཨ་ཅག་ད་ནོ་ཕིལ་ཊར་ཤོ་ད་ར་ཧ་གོ་ད་ག་འདྲ་ཡོད་མེད། ཨ་ནི་འོ་དེ་ང་ཚོ་ལ་དཔེ་དགའ་བོ་བྱུང་སོང་། ང་ཚོ་ལ་དཔེ་ཡག་པོ་ ཕིལ་ཊར་ཤོ་ག་ཅི་ནས་ཐོན་གྱི་འདུག་ལབ་ན། ག་ཚོད་མི་ལ་ཤི་ག་ཡོད་ད་མི་ལ་ནག་པོ་ལབ་མཁན་ཡོད་ར། ཨ་ནི་འོ་དེ་ཨ་ཅག་དེ་སྐད་ཆ་དེ་ཚང་མ་མི་ལ་དེ་ཨིན་དེ་མ་རེད་ནས་ཚང་མ་སུ་སུ་ཡོད་རྒྱུ་ཅིག་མིན་དེ་འོ་དེ་ཚང་མ་ལ་དེ་ཆུ་ད། ཐོན་གྱི་རེད། Yes. མི་དེ་ག་འདྲ་ཡོད་མེད། ཨོ། ཨོ་ག་ཅི་ནས་བྱས་དགོས་ཐུག་ནི་བན་འགྲོ་ཚང་མ་དེ། ཡ་ཡ། So continue. ཨ་ཅག་ཞིབ་དཔེ་ཡག་པོ་བཏང་གི་རེད། ཨ་ནི་ཧོ་སི་པ་ནི་དཔེ་ཡག་པོ་བྱེད་ཀྱི་རེད། ཧའི་ཚང་མ་ལོ། ཨ་ནི་ང་ཚོ་ད་ལྟ་བི་ཌིའོ་དེ་རྫོགས་དགོས་མ་རེད་ད། ང་ཚོ་བི་ཌིའོ་ཕྱེད་ཀ་དྲི་བ་དྲིས་ལན་ལྷག་མ་ཅིག་ཡོད་ར། འོ་ནི་རྗེས་ལ་འགོ་ནས་བླུག་ཡ་རེད། Take care, love you, bye. Like དང་ subscribe བྱེད་རོགས་ཞུ།